བ་ཊིག་ལ་སླེབས་འགྲོ་འདུག་ད་ལྟ་ག་པར་འགྲོ་འདོད་ཡོད་ལབ་ན་ཚོང་རྒྱག་ས་འགྲོ་དུས་ཙམ་པ་ལ་ཨོ་སི་ཀར་ཁྲིད་འགྲོ་ཡ་ར་ཊེན་ནང་ལོགས་ལ། ཨ་ནི་ད་ང་ཚོ་པེ་ཌོག་ཁྲིད་ན་སར་ཊི་ཕི་ཀེཊ་དགོས་ར། མེ་ཌི་ཀལ་སར་ཊི་ཕི་ཀེཊ་འོ་དེ་བཟོ་ག་འགྲོ་བསྡད་ཡོད། ཁ་སང་ཚར་གཅིག་རེད་ཡིན་ན་དྲི་མ་བཟོས་ན་སྔ་དྲགས་འདུག་ཨ། ཨེག་སི་པ་ཡར་ཆགས་འགྲོ་གི་འདུག་ཆུ་ཚོད་72ནང་ལོགས་ལ། འོ་དེ་ད་ང་ཚོ་སང་ཉིན་ཐོན་དུས་ཙམ་པ་ལ་དུས་ཚོད་ཏག་ཏག་འཁེལ་འགྲོ་གི་རེད། ད་རིང་བཟོ་ག་སླེབས་ཡིན། མཉམ་དུ་ཨོ་སི་ཀར་ཁ་ལག་ཉོ་བ་རེད། ཨོ་སི་ཀར་ལ་ཡང་ཁ་ལག་བཟོ་སོང་། ཁ་ལག་ད་དེ་རིང་ད་ཡང་ད་ཉོ་དགོས་འདུག་ཡང་ན་མེད་ན་ཁོང་ཚོ་གི་ཨོན་ལའིན་ཌི་ལི་ཝར་བྱེད་ཀྱི་རེད་ཟེར་འདུག་ཨ་བི་སི་ད་ཁོང་ན་མེད་པོ། དེ་འགྲོ་དེ་ཡོད་ཨོ་སི་ཀར། ད་སིང་པའི་སི་འོ་དུ་མགྱོགས་པོ་སླེབས་ཀྱི་རོ་ཚོར་སོང་། ད་རིང་ཡང་གནམ་གཤིས་ཚད་དྲག་ཏེ་ཞིག་ཚད་པ་དོ་ཡང་མགྱོགས་པོ་མ་སླེབས་ཀྱི་རོ་ཚོར་རེད་ཤག་थोड़ा आगे आगे खा ले सस। ནང་ལོགས་ཡང་ཆེན་པོ་འདུག་ཕྱི་ལོགས་ནས་ཆུང་ཆུང་མཐོང་འདུག་དེ་ད་དེ་གྷི་རུ་མིང་ཞིག་ཕི་རེཤ་ཕི་རེཤ་བྱས་སྙིང་རྗེ་ལ། ཨོ་སི་ཀར། ཕི་རེཤ་བྱས་ལ། ཡ་འགྲོ། ཁོ་མའི་དྲི་མ་ཧ་ར་འོང་འདི། ཨོ་སི་ཀར་འགྲོ་འགྲོ་འགྲོ། ཁོ་དངངས་སྐྲག་སྐྱེ་འདུག་འདི་ན་ཁ་སང་ཁབ་རྒྱག་ར། འོང་འདི། ཨོ་སི་ཀར་ལ་ཡང་ཤོ་པིང་བྱེད་བྱེད། སི་ནེག་སི་ཁ་ཤས་ཤིག་ཉོས་ཡིན། ཨ་ནི་ཁོ་རང་ག་རེ་ཟ་ཡ་དེ། ད་འདི་གོང་ཆེན་པོ་ཤོད། ཨོ་སི་ཀར་ཁོ་རང་གི་ཌི་མཱནཌ་རེད་ད་འདི། འདི་མ་གཞི་གཞན་པ་ཆང་ང་ཆུང་གི་ཟ་ཡི་གོ་ར་མར་ཁོ། ར། ཨོ་སི་ཀར་གི་ཌི་མཱནཌ་རེད་ཨ་ནི། པེ་ཌི་གི་རི་ཟ་ཡི་གོ་ར་མར། རོ་ཡལ་ཀེ་ནིན་ཅིག་ཉོས་ཡིན། སི་ནེག་སི་ཁ་ཤས་ཤིག་ཉོས་ཡིན་ར། སི་ནེག་སི། ཨ་ནི་འདི་ཤམ་པུ། ཤམ་པུ་ཆེ། ཤམ་པུ་ཆེ་ཅིག་ནང་ལ་བཞག་ཡིན། ཌེཊ་ལྟ་ཡིན་པ་2027བར་དུ་འདུག་ར། ད་ལྟ་འདི་ཚོང་རྒྱག་ས་ལ་འདང་གི་རེད་དེ་ཡེ་ག་ལ་ཁོང་ཚོ་ཉི་མ་15་15བར་ཟླ་བ་གཅིག་གི་ཚོང་གཉིས་ཟེར་བཟོ་པོ་བཀྲུ་དགོས་ད། མང་པོ་བཀྲུས་ན་ཁོང་ཚོ་ལ་ཨིན་ཕེག་ཤན་དང་ཟ་པོ་ལ་ཡང་མང་པོ་ཆགས་ཀྱི་རེད་ཟེར། འོན་ཏེ་འདི་ཡོད་ད་སི་ནེག་སི། སི་ནེག་སི་མ་འདྲ་མ་འདྲ་ཁ་ཤས་ཤིག་ཡིན་པ། ར། རེད་འགྲོ་སོང་ཞུ་བར་ད་ཁོ་ལ་ད་ཁོ་ཆོས་སོང་། ཁོ་ར་སྐྱིད་པོ་རེད་ད། ཁོ་ར་སྐྱིད་པོ་རེད་ཨོ་སི་ཀར། ས་སོང་ཡིག་ཆ། ཨོ་སི་ཀར་སྐྱིད་པོ་ར། ཨོ་སི་ཀར་སྐྱིད་པོ་ར། ཡིག་ཆ་རུ་བཟོས་ལ་ར་བ་ཊིག་ལ་ད་བརྟན་པོ་ཡག་པོ་ཡོད་ར། ཨ་ནི་ག་ཚོད་ཟེར་ཞིག་འདུག་རྒྱ་ཟེར་ཞིག་རེད་ཤག་ཡིག་ཆ་བཟོས་ཡིན་ན། དྲི་ཟེར། ཁ་ལ་ཞིམ་པོ་ཞིག་གཏོང་ན་ཁོ། འོ་དེ་ཉེ་རུ་ཤ་ཁ་དང་། ད་ང་ཚོ་ད་ལྟ་ཨུ་བར་ལ་ཡིན་པ་ཨོ་ཊོ་སྒུག་བསྡད་ཡོད། ད་ཨོ་སི་ཀར་གྱི་ཤོ་པིང་ཚར་སོང་། ཨོན་ལའིན་མངགས་ཡ་ལ་ང་ཚོ་གཡས་གཡོན་ལ་ཕར་ལ་བ་ཊིག་ཡོད་མ་ར། ཨ་ནི་དེ་ནི་ཉོ་དགོས་ཐུག་གཞན་པ་ར་དེ་ནི་ཇུས་འགོད་ཐེ་བ་ཆགས་ཀྱི་རེད་བསམ་ནས་ཨོན་ལའིན་མངགས་པ་བསམ་ས་མི་འདུག་ད་དེ་ནི་མངགས་དགོས་ཐུག་སོང་། ཨོ་སི་ཀར་ཁོ་རང་ལ་ཤོ་པིང་སྒོར་མོ་4000ཙམ་གྱི་བཟོ་སོང་། ཨོ་སི་ཀར། ཨོའི་ཨ་ཇོ་ཤི། བའི་ཨོ་སི་ཀར་བའི། ཡ་ཡ། ཨོ་སི་ཀར་བའི། ཨོ་སི་ཀར་བའི། ཤ་ཤ་ཚལ་ཇུས་ཤིག་འཐུང་ག་ལི། Thank you. First, the bag should be held up and her feet should be shoulder width apart. ཡ་ཏིས་ཏོ། ཡག་པོ་ཡོད་རེད། ཟ་ཁང་ནས་ནི་འདྲ་མི་འདྲ་བཏུང་བ་ལས་དེ་ཡག་मैंने तो पी लिया, नींबू पानी। དཔེ་ཞིམ་པོ་འདུག་ཞིམ་པོ་དེ། ཨ་ཡོ། དེ་ལ་ཡང་ཁོ་རང་གིས་ཁྱེར་སླེབས་སོང་། ཁོ་དེ་ལ་མོག་མོག་དཔེ་ཞིམ་པོ་འདུག་ལབ་ས། ཨ་ནི། འོ་འདི་བྱས་ནས་ད་རིང་ཁོ་ཡི་ད་ག་རང་ཟ་ཁང་འགྲོ་ས། ཨོ་ཁེ། ནི་ཁ་ལག་སིམ་པལ་རེད། ཁོ་ཡི་ཤ་མོག་མོག་ཡིན་ཚ་མོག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 ་ཡང་འདི་ཨ་རེ་བོར་ནང་ལོ། ཨ་ནི་ཡོད་ན་མེད་ན་འདི་ལ་བུ་འདི་སྟོན་རོགས་ཞུ་ད་ཡོང་། ལན་ཆི་འདི་ཆུ་ཚོད་4བར་དང་ཆུ་ཚོད་4བར་ཁ་ལག་ཟ་ཡ་ར་ས། ད་ཇ་ལི་ཡིན་ན་ད་ག་རང་ཆགས་ཀྱི་འདུག་ར། ཨ་འདི་ལ་ཁ་ལག་ལའིཊ་ཊུ་ཟ་ཡིན་པ། ལའིཊ། ཁ་ཅིག་ན་དགོང་དག་ཡང་ཆུ་ཚོད་7པ་ལ་དགོང་ནས་ཡང་བསྐྱར་ཡང་ཟ་དགོས་རེད་པི་ཛ་དང་འདི། ག་ལེ་ཡིན་ད་ག་ལེ་ཡིན་ད། ཨ་མ་ད་རིང་གཟའ་ཉི་མ་ར་ཡ་ཧུད་འཚང་ཁ་འདུག་འཚང་ཁ་ཞུ་འདུག་འཚང་ཁ་འཚང་ཁ། ད་རིང་གཟའ་ ཉི་མ་ལ་ཚང་མ་ཉོ་གི་རེད། ཁ་ལག་ཟ་ཡིན་ཟ་ཡིན། दरवाजे और ध्यान से होना चाहिए, कृपया करके भाई और बहनों। ས་རང་ཀེ་ཧྥེ་ལ་སླེབས་ཡིན་ར། ང་ཚོ་གཉིས་ནི་ང་ཁོ་གཅིག་པུ་གཏོང་གར་གཏོང་སོང་། སི་ཊོ་བེ་རི་མ་ཤ་དེ། ང་དེ་ལ་འདི་བྱིན་པ། ལོག་སོ་ཡིན་པ་ལོག་མ་ཤ་འཐུང་གི་འཐུང་གི། ས་རང་ཀེ་ཧྥེ་རྒྱུན་རིང་པོ་བྱོན་ལེ་ཡིན། བཱའི་བཱའི། མ་ཤ་འཐུང་ཡ་ཡིན། འདི་སུ་ནི་གཅིག་མཉམ་པོ་ཞིག་གི་ང་འདི་གར་ས་ཐང་ནས། པན་ཇབ་བ་སི་ལ་སླེབས་ཡོད། དེ་ཊི་ཤུ་པེ་པར་དང་། ཤ་བོད་ཇ་ཚོང་རྒྱག་ས་ཁྱེར་འགྲོ་ཡིན་པ། ངའི་ཨ་མ་དཔེ་དགའ་བོ་ཡོད་རེད། ཨ་ནི་འོན་ཆེ་ཉོ་ག་ནི་གཞན་པ་ཟ་ཡ་འཐུང་ཡ་དེ་ཚོ་ལྟ་ར། ད་ཉོ་མེད། ས་གི་ནང་གི་ལྟ་ཡ་ཡིན། ད་གལ་སྲིད་ཉོ་ག་ལས་ཉོ་ཡ་དུས་ཚོད་རག་ན། གལ་ཆེ་ཤོས་དེ་ཊི་ཤུ་པེ་པར་ཉོ་ཡིན། པན་ཇབ་བ་སི་ལ་ཨ་མ་དེ། དེ་པན་ཇབ་བ་སི་ལ་ལེན་ཡིན་ཅེ། སྟོང་པ་སྟོང་པ་རེད། པན་ཇབ་བ་སི་ལ་ངའི་ཨ་མ་ལགས་ལ་དེ་ལི་ནན་གོས་ཐུང་སྙིང་རྗེ་མོ་འདི་རག་སོང་། ཁ་སང་སྒང་ལ་གྱོན་རག་ས་དེ་ལ་གོང་ཏག་ཏག་རེད་ཤག་ཡག་པོ་འདུག་ར། ད་དེ་རེད། དེ་ཡང་ཕྱི་ལོགས་གྱོན་འགྲོ་ཆ་ས། དེ་དེ་ཆུ་ར་ཞིག་ཨོ་གཞན་པ་དེ་ཡོ། དཔེ་བདེ་བོ་འདུག་ཀྲབ་ཀྲབ་རེད་ཤག་དཔེ་བདེ་བོ་འདུག་པན་ཇབ་བ་སི་ང་ཚོ་རྔན་པ་ཉོ་ཡས་འོ་དེ་ཨོ་པོ་སིཊ་སའིཌ་ལ་འདུག་གལ་སྲིད་པ་ལ་སི་སའི་ཛི་དགོས་ན་ཁྲོམ་ས་དེ་གསར་པ་ཞིག་འདུག་इस साइज में नहीं है ना हमारे, जो साइज बोल रहे हैं। नहीं, आपके साइज बड़े साइज में नहीं। ठीक है, फिर आप ना इस हमारे पास ट्रायल रूम भी है, अगर आप कभी आपको ट्राई करना हो ना। कलर दिखा दीजिए, हाँ, इसमें। पर्पल की तो कलर यहाँ पर भी है। जी, जी, तो यार, ཕྱི་ལོགས་མེད་རོ་ར། ཙམ་ཙམ་འདི་སེམས་ཚོང་རོ། དེ་དུ་གང་ལ་འོ་ཆུ་ནག་པོ་ཞིག་ཡོད་ན། इसी में। व्हाइट कलर मिल जाएगा आपको। व्हाइट नहीं चाहिए, क्रीम दिखाओ और थोड़ा डार्क में ब्लैक कलर है तो दिखाओ। ब्लैक में क्रीम कलर होगा, ये थोड़े मोटे में होगा। Nirvana Thakali Kitchen ལ་གཅིག་འགྲོ་ར། Oh my God. ཅ་ལག་ཟ་སོ་རེ། དཀའ་ལས་ཡོད་ཀྱི་ཡོད་ད། ཡ། སི་ཊ་ཊར་སི། ཡ། ད་ང་ཚོ་མ་ཊན་ཐ་ལི་ཅིག་ང་། हाँ, चाहिए। पापड़, okay. Yeah. Oh, thank you.